དེ་འདི་ཅི་ཡིན་པ་ར། ན་ད་ཤ་འདི་ཀོ་རི་ཡ་ཟ་ཁང་ཞིག་རེད་ཤག་ཀོ་རི་ཡ་ཟ་ཁང་ཅིག་རེད་ཤག་ཁ་སང་ངོ་མ་རོགས་པ་ཁ་ཤས་སླེབས་ཡ། ངོ་མ་ངས་ཐམ་འདི་མང་པོ་སླེབས་ཡིན་འདུག་འདི་ཅི་ར། ཀིམ་པབ་ཅིག་མངགས་འོ་ར། ཨ་ནི་ཇན་ཁྱོད་ར་ཅིག་ཨེ་འདྲ་འཇུག་དགོས་ཡོད་ལ་མ་རེད་ཕག་ཤ་དེ། འདི་ག་རེ་ནང་དུ། This is kimchi made from cabbage. This is baked aloo. Small aloo. Baked aloo. Potato. This is like. This is aloo, this is aloo. No, this is made of this. རྣམ་པ་ཚོ། ཨོ་རྣམ་པ་ཚོ། ཨ་ནི་ང་ཚོ་ད་ནང་ན་ཉིན་གུང་ཁ་ལག་ཟ་མ་འདི་ཇན་འདི། རྣམ་པ་ཚོ་རྣམ་པ་ཚོ། ལྕགས་ཐུར་ལྕགས་ཐུར། ཁོ་བི་ཌིའོ་ཁ་ཆེ་ར་ཡོད་ཆེ་ཡོད་ཁོ། དེ་ས་དེ་རེད། Very good. ཀོ་རི་ཡ་ནང་མི་གཅིག་གིས་སྐྱེ་དམན་ཡིན་ན་དཀའ་ལས་ཞུ་ཡོད་ཟེར་ད། ཁ་ལག་མ་བཟོ་སྔོན་ནས་རེད། ཁོ་ཚོ་ཁ་ལག་དཔེ་བཏང་གི་འདུག་ཡ། ཁོ་ཚོ་འདི་ལྟར་ནང་ནས་སྔོན་ནས་བཟོས་བཞག་ཡོད་ཡོད་པ་རེད་ཟེར། ཨ་ཕོ་ཅེ། དེ་འདྲ་མང་ཆེ་རྙེད་རྒྱུ་ར། ཨ་མི་འདྲ་ད། Oh no. ཨ་ས་བ་ནི་རྒྱབ་ཀྱི་རེད། But it's yummy. ཞིམ་པོ་འདུག་ར། ཇོ་ལགས་མ་ལ་མ་འདུག་གི་མིང་འདི་ལས་ཁྱུར་ད། ཡ་ད་ངས་ཟ་སྟངས་ལ་བོར་ལོ། ཡ་ཨ་ད། ལོ་མ་ལྗང་གུ་འདིའི་ཚུར་བལྟས། འདིའི་སྒང་ལ་ཕག་པ་གཉིས་བཞག་གཅིག་བཞག་ད་ང་ལྷག་མི་འདུག་ག་ལ་ཕག་པ་གཉིས། ཕག་པ་གཉིས་བཞག་ར། ཨ་ནི། ཨ་ཏིས་ནོར་བྱ་གཉིས་ལག་པས་བྱེད་དོ་ག་ཡིན་མ་ར། འགན་མ་ག་རེ་དེ་ལག་པ་གཙང་མ་ཡིན་པ། ལག་པ་གཙང་མ་ཡིན། གཙང་མ་ག་ན་ཟེར་ན་ད་རང་རེད། མི་ཚང་མ་ར། དེ་བར་ལ་གར་བཞག་པ་ལ་འདི་ཟ་དགོས་ད། དེ། ཀིམ་ཅི་དེ་བླུགས་བཟོ་བ་བོ། འདི་འདི་རེད། ཁོ་ལ་དེ་བྲོ་བ་ལས་བྱེད། འདི་ཞེ་དྲག་དགའ་གི་མི་འདུག་ཨ་ནི་ཁྱོད་རང་དགོས་ན་སྒོག་པ་ཅིག་ཡ་བླུགས། ཡ་ད་ཅིག་ཊེ་སི་ཊི་བྱེད། मैडम आपका टेस्ट कर। अभी मैं एक बाइट करेगा, आप लोग देखो, माउथ वाटर करो। माउथ वाटर करो, थोड़ा सा वेट करो। Yummy. So yummy. Juicy. Juicy, yummy. Mushy. Watering, mushy, everything. Okay. I'm so. Yeah. So juicy. ཨ་ནི་ད་རིང་ཀོ་རི་ཡན་ཁ་ལག་ཞིམ་པོ་ཞིག་ཟ་ཡིན། ཀོ་རི་ཡན་གྱི་ཟ་རྒྱུ་ནི་ཟ་དེ་ནི་རྒྱ་བས་ར་མ་ཟ་ར། དེ་ཁ་ལག་ཞིམ་པོ་དེ། དེ་དེ་ད་ང་ཚོ་ཞིག་ཟ་དེ། དེ་གི་འདི་རེད་ཤ་མེད། ཏོ་ཧྥུ། ཏོ་ཧྥུ་ཀིམ་ཆི་སུབ། ཨ་ནི་ག་རེ་ཀིམ་པག་ག་རེ་ཕག་པ་དེ་ནི་ངས་ཟ་ཡིན། ཨ་ནི་དེ་ད་ད་ཟ་དེ་ལགས་སོ། ཟ་ཡིན་ད་གོ་ད། ཨོ་ང་ཚོ་ཁ་ལག་ཟ་ཚར་སོང་། ཨ་ནི་ད་དུ་ཡ་ལ་སྒུག་དེ་ནས་ཕྱི་ལོགས་ལ་ཆར་པ་ཤུགས་ཆེན་པོ་ཞིག་བཏང་འདུག་ང་ཚོ་མར་སི་ཌིས་དེ་ད་ལྟ་མར་ལེན་འདུག་མར་སི་ཌིས་དེ་མར་ལེན་མེད། ཧ་ལོ། ཧ་ལོ་ཧ་ལོ། ཨེ་འགྲོ་རེད་ད་ད་རིང་། ད་རིང་ཉིན་མོ་འདི་ཁ་ལག་ཞིམ་པོ་ཅིག་ཟ་ཡིན་རོ། ཨ་ནི་ནང་ལ་ལོག་འགྲོ་ཡ་ཡིན། ང་ཚོའི་མུས་ལིམ་བུ་མོ་ཅིག་མོ་ཐུག་སོང་། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་གཉིས་ནང་ལ་སླེབས་ཚར་ཡིན། ཨ་ནི་དེང་གི་ཆར་པ་དཔེ་ཤུགས་ཆེན་པོ་བརྒྱབ་སོང་། ལམ་ཁ་དཀྱིལ་མ་ནས་དེང་གི་ཆར་པ་བརྒྱབ་བསྡད་འདུག་ཨ་ནི་མཉམ་དུ། ཆར་པ་ཏིས་ཆེས་དང་ང་ཚོ་འགོ་བཙུགས་ཡིན་པ། ང་ཚོ་རོགས་པ་ནང་ཕར་མོ་རང་པི་ཇི་དེ་སྐོར་མོ་ཕར་འགྲོ་སོང་། ང་རང་གཉིས་པག་པ་བཏང་ཚུར་སླེབས་ར། ལམ་ཁ་དཀྱིལ་མ་ནས་ཆར་པ་དཔེ་ཤུགས་ཆེན་པོ་བརྒྱབ་སོང་། ང་གཉིས་ཆ་རློན་པ་བཟོས་སོང་ར། ཨ་ནི་ཆར་པ་དཀྱིལ་ལ་སླེབས་རློན་པ་རློན་པ་སྐྱིད་རེ་བྱུང་ཟེར། ཕྱིན་ཅི་ག་ཅིག་ཅིག་མེ་མོ་རི་འགྲོ་དྲན་བྱས་ཆར་པ་དཀྱིལ་ལ་བང་བྱས་སློབ་གྲྭ་སྐབས་སུ་བསྟན་འགྲོ་སྐྱིད་བྱུང་། ཆར་པ་རྐང་བཙུགས་ནས་ང་རང་གཉིས་བང་། ཨ་ནི་ནང་ལས། ཨ་ནི་ལྷོད་ལྷོད་འགྲོ་རེ་ཤི་ད་དགོང་དག་ཁ་ལག་འགྲོ་ད་ཟ་དགོས་ཡ་མི་འདུག་པས་ཞུ་རྒྱ་དེ་ཤི། ཨ་ནི་ངའི་ཨ་བོ་ནི་དེ་ཤོར་གཉིད་ཤོར་དེ་ཤི། ངའི་ཨ་བོ་དཀའ་ལས་ཁག་ཡོད་ཞོགས་པ་སྔ་པོ་ལངས། ཨ་ནི་དེའི་རྗེས་ནས་ང་གཉིས་ཕྱི་ལོགས་སྐོར་ར་འགྲོ་ཞིག་བརྒྱབ། ད་རེས་ང་གཉིས་ལས་ཀ་མང་པོ་འགྲོ་ཕྱིན། ཨ་བོ་ང་ཚོ་ཨ་ཅེ་བའིག་ཁ་ཅིག་ཨིན་ཤུ་རན་སི་དེ་ གཙོ་བོ་ཡོད་རེད་ཡ། ཨིན་ཤུ་རན་སི་དེ་གོན་ནས་གསར་པ་རྒྱག་ཨ་ནི་བའིག་ཊེ་སི་ཊི་ལྟ་ཡ་མང་པོ་ཅིག་རོ། འདི་ཊེ་སི་ཊི་དེ་ཚང་མ་ལྟ། ཨ་ནི་དེ་རྗེས་ཁ་ལག་དེ་ཟ། འོ་འདྲ་རེད་ཤག་ཨ་ནི་ནང་ལ་ཡིན། ད་རིང་ཉི་མ་དེ་འགྲོ་རྫོགས། ཨ་ནི་ནང་ལ་ར་བོ་དེ་ཀ་ལ་ཧ་སི་ཉི་ཤོ་ཤ་ང་ད་དེ་སྟེ་དེ་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ང་ཚོ་གི་ཆེ་ནལ་ལ་སབ་སི་ཀ་རའི་བར་གསར་པ་མང་པོ་སླེབས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་མུ་མཐུད་གཟིགས་རོགས་གནང་། གལ་སྲིད་གསར་པ་དེ་ཚོ་ང་ཚོའི་བརྙན་ཐུང་རྙིང་པ་ཚོ་ལྟ་མེད་ན་ཨ་ནི་བརྙན་ཐུང་རྙིང་པ་ཡང་ཆོབ་ཚ་བོ་དང་འདི་མང་པོ་ཡོད། ཨ་ནི་ཚང་མ་ལ་ཁྱེད་རང་དུས་ཚོད་ག་དུས་བྱུང་ན་ལྟ་རོགས་གནང་། ཨ་ནི་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྕགས་པོ་གནང་རོགས་གནང་། སུ་ཡིན་པ་ཡིན་ན་ཨ་ནི་མཇུག་མ་གི་བརྙན་ཐུང་ལ་གོ་ནས་མཇལ་ཡོང་། ལགས་སོ། བཱའི་བཱའི།